གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལེ་ཚན་གྱི་སྤྱི་ཚོགས་དཔྱད་བརྗོད་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་སྙན་སྒྲོན་པ་ཕྲན་ཉག་རོང་བློ་དགའ་ཡིན། དེ་རིང་ནི་བོད་རྒྱལ་ལོ་2148། བོད་ཟླ་12པ་རྒྱལ་ཟླ་བའི་ཚེས་28དང་ཕྱི་ལོ་2022ལོའི་ཕྱི་ཟླ་2པའི་ཚེས་28རེས་གཟའ་ཟླ་བ་རེད། དེ་རིང་གི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་བ་དེའི་རྩ་བ་གང་ལ་ཐུག་ཡོད་དམ་ཞེས་པའི་རྩོམ་ཡིག་དེ་སྒྲོག་སྦྱང་ཞུ་གི་ཡིན། རྩོམ་ཡིག་དེ་ནི་རྒྱ་གར་ལྷོ་ཕྱོགས་སུ་སློབ་གཉེར་གནང་བཞིན་པའི་རྩོམ་པ་པོ་འབའ་པ་སྐལ་བཟང་འཕྲིན་ལས་མཆོག་ནས་ཁོང་རང་ཉིད་ཀྱི་ངོ་དེབ་ཏུ་དེ་རིང་རང་སྤེལ་བའི་རྩོམ་ཡིག་གསར་པ་ཞིག་ཡིན་པ་མ་ཟད། དེའི་ནང་དོན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། བོད་ཀྱི་ཐུན་མོང་མ་ཡིན་པའི་མང་གཙོ་དེ་བདེན་པའི་ལམ་ནས་སྲུང་སྐྱོབ་དང་ཡར་རྒྱས། རྒྱུན་འཛིན་བྱེད་ཕྱོགས་སོགས་ལ་དམིགས་པའི་དྲང་ཚུགས་ལྡན་པའི་རྩོམ་ཡིག་ཅིག་རེད་ཤག་དེང་སང་ཡུ་ཁུ་རེན་དང་ར་ཤི་ཡའི་དམག་འཁྲུག་སྐོར་འཛམ་གླིང་ཁྱོན་ཡོངས་སུ་དོ་སྣང་བྱེད་བཞིན་པ་དང་ཆབས་ཅིག་བོད་མི་ཚོས་ཀྱང་དེ་དེ་བཞིན་ཐུགས་སྣང་གནང་བཞིན་པ་ཡིན་དུས། དཔེ་མི་ལ་བརྟེན་ནས་རང་སྤྱོད་གསལ་བའི་བོད་ཀྱི་གཏམ་དཔེ་ཡོད་པ་ལྟར། མིས་ཅི་བྱེད་ལ་ཁ་གདངས་ནས་ལྟ་འདུག་རྒྱུ་དེ་གཅིག་པུ་མ་ཡིན་པར། རང་ཕྱོགས་ནས་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན། གསར་པ་འཛུགས་སྐྲུན་བྱ་རྒྱུ་སོགས་ཁུར་དུ་བབས་པའི་ལས་དོན་སྣ་མང་ཞིག་ལྷག་ཡོད་པ་ཡང་སྐབས་འདིར་དྲན་གསོ་ཞུ་འོས་པ་ཞིག་རེད། འོན་ཀྱང་། མི་རིགས་གཞན་པས་མི་རིགས་དང་རྒྱལ་ཁབ་རྒྱུན་འཛིན། རྒྱལ་ཁབ་སླར་གསོ་དང་རྒྱལ་ཁབ་ཀྱི་མཚན་ཉིད་སྲུང་སྐྱོབ་ཀྱི་ལས་དོན་ལ་མི་སྲོག་མི་ཁྲག་དུས་ཚོད་རྒྱུ་དངོས་དང་བཅས་པ་བློས་གཏོང་ཚད་མེད་བྱེད་བཞིན་པའི་སྐབས་འདིར། ད་ལྟའི་བོད་གཞུང་གི་སྒེར་བདག་དབང་འཛིན་པས་བསྒྲིགས་ཟིན་པའི་ལས་རིམ་དང་བསྒྲུབས་ཟིན་པའི་གྲུབ་འབྲས་སོགས་ཕྱོགས་མང་པོ་ཞིག་ནས་ཕྱིར་བསྡུ་བྱེད་བཞིན་པའི་དུས་ངན་འདིར། རང་ཞོག་ན་རང་ཆུང་། རང་བཅད་ན་རང་ཐུང་ཟེར་བའི་དཔེ་ལྟར། ཆེ་ས་ནས་ཞོག་སྟེ་ཆུང་སར་སྐྱེས། རིང་ས་ནས་བཅད་དེ་ཐུང་སར་སྐྱེས་ཏེ་སྤྱི་ཚོགས་དུམ་བུ་དང་དབྱེ་འབྱེད་ཀྱི་བྱ་བ་ངན་པ་སླར་གསོ་བྱེད་མི་ཐུབ་པའི་ཐོག་རྒྱལ་བའི་བཀའ་དགོངས་དང་བཅའ་ཁྲིམས་ཀྱི་ནང་དོན། མི་མང་གི་མངོན་འདོད་ཀྱི་ཁྱད་ཆོས་གསུམ་ལྡན། ཆོས་བརྒྱུད་སྤྱི་འཐུས་ཀྱི་ལམ་ལུགས་དེ་ལ་ཡང་ཉེན་ཁ་ཆེན་པོ་ཡོང་བཞིན་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་བཞིན་འཚོགས་ལ་ཉེ་བར་བརྟེན། གོང་ཞུས་རྩོམ་ཡིག་དེ་ཡང་དུས་ཐོག་ཆར་པ་ལྟ་བུ་གྱུར་འདུག་པས། འདི་ནས་དམིགས་བསལ་ལེ་ཚན་དེ་གོ་སྒྲིག་ཞུས་པ་ཡིན། རྩོམ་ཡིག་གི་འགོ་བརྗོད། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་བ་དེའི་རྩ་བ་གང་ལ་ཐུག་ཡོད་དམ། ཉེ་བའི་ཆར་གྲོས་ཚོགས་ནང་གི་གནད་དོན་དང་། སྤྱི་འཐུས་འཚམས་གཟིགས་ཀྱི་གནད་དོན་ལས་འཕྲོས་ཏེ། སྤྱི་ཚོགས་ནང་མང་གཙོའི་གོ་རྟོགས་དང་གྲོས་ཚོགས་དང་བཙན་བྱོལ་བའི་སྤྱི་ཚོགས་ནང་གི་སྔ་ཕྱིའི་བྱུང་བའི་གནས་ཚུལ་གང་ཡང་མི་ཤེས་པའི་མི་འགའ་དང་། ལྷག་པར་དུ་བརྒྱུད་ལམ་ཁག་ནང་ཆེད་དུ་གནས་ཚུལ་བཟོ་འདོད་མཁན་ཕྱོགས་ཞེན་ཅན་ཚོས་གནས་ཚུལ་དེ་དག་བསྐྱར་སྒྲོག་ཡང་སྒྲོག་གིས་མི་མང་ལ་ཆོས་བརྒྱུད་སྤྱི་འཐུས་མི་དགོས་པའི་ཀུན་སློང་བཟོ་ཐབས་བྱས་སོང་། ཁོ་ཚོས། གྲོས་ཚོགས་ནང་ཆོས་བརྒྱུད་སྤྱི་འཐུས་མི་དགོས་སྐོར་བཤད་པ་འདིའི་འགག་རྩ་ཐུག་ས་དེ་གང་ཡིན་ནམ་ཞེས་པ་དེ་རེད། གལ་ཏེ་ཆོས་སྲིད་ཟུང་འབྲེལ་ལམ་ལུགས་འདི་དེང་དུས་དང་མ་མཐུན་པའི་ལྟ་ཚུལ་དབང་གིས་ཡིན་ན། དེང་རབས་ཅན་གྱི་རྒྱལ་ཁབ་ལ་མེད་པའི་ཆོས་རིག་ལས་ཁུངས་དང་ཆོས་རིག་བཀའ་བློན་སོགས་མི་དགོས་ཞེས་བཤད་དགོས་ངེས་ཡིན་ཀྱང་། ད་བར་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་མཁན་ཚོས་དེ་དག་མེད་པ་བཟོ་དགོས་པའི་སྐོར་བཤད་པ་ཚིག་གཅིག་ཀྱང་གོ་མ་བྱུང་། ཡང་། མི་གཅིག་གིས་འོས་གཉིས་བླུགས་མི་ཆོག་པའི་གནད་དོན་དེ་མང་གཙོའི་ལྟ་གྲུབ་དང་མི་མཐུན་པའི་རྒྱུ་མཚན་གྱིས་ཡིན་ན། སེར་མོ་བ་ཚོས་ཆོས་བརྒྱུད་ལས་ཆོལ་ཁའི་འོས་ནང་འཛུལ་ཞུགས་མི་ཆོག་ཞེས་བཤད་ན་ཆོག་མོད། དེ་ལྟར་བཤད་མི་འདུག་ཡང་། ཆོས་བརྒྱུད་སྤྱི་འཐུས་མི་དགོས་པའི་གནད་དོན་དེའི་རྒྱབ་ལྗོངས་ཆོས་བརྒྱུད་སྤྱི་འཐུས་ཚང་མ་ཁམས་པ་ཡིན་པའི་རྒྱུ་མཚན་གྱིས་ཡིན་ན། ཆོས་བརྒྱུད་ཁག་ནང་བོད་པའི་སེར་མོ་བ་བརྒྱ་ཆ་མང་ཤོས་ཁམས་པ་ཡིན་པས། ད་ལྟའི་བོད་ཀྱི་སྤྱི་ཚོགས་ནང་མི་རིགས་གཞན་པའི་ས་ནས་ཁེ་ཕན་ལེན་བྱེད་ཀྱི་ལག་ཆ་གཙོ་བོ་བོད་ཀྱི་ཆོས་དེ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་མང་ཤོས་ཀྱང་ཁམས་པ་ཡིན་ཞེས་བརྗོད་ན་མི་འགྲིག་པ་མེད། དེང་སྐབས། ཆོས་དང་རིག་གཞུང་མི་ཉམས་པར་གནས་ཡོད་ཅེས་ཚང་མས་སྤོབས་པ་ཆེན་པོའི་ངང་ནས་བཤད་པའི་སྤོབས་པ་སྤྲོད་མཁན་ཡང་གྲྭ་བཙུན་དེ་ཚོ་ཡིན། གྲྭ་བཙུན་ཚོས་དུས་རབས་ཀྱི་དཔལ་ཡོན་མང་པོ་ཞིག་བློས་གཏོང་གིས་མི་ཚེ་གང་པོ་རིག་གཞུང་གི་དོན་དུ་གཏོང་གི་ཡོད་པས། བོད་ཆོས་དང་རིག་གནས་ལ་ཤ་ཞེན་སེམས་གཏིང་ནས་ཡོད་ན། གྲྭ་བཙུན་ལ་ཡི་རངས་དང་བསྔགས་བརྗོད་བྱ་འོས་པ་ཡིན། གོང་ཞུས་ལྟར། གྲྭ་བཙུན་ནང་ནས་མང་ཤོས་ཁམས་པ་ཡིན་པས། མང་བ་ལས་དཔག་པའི་ཡག་ག་མང་བ་བྱུང་ཡོད་པ་ཆོས་ཉིད་ལྟར། སྤྱི་འཐུས་འོས་ཆོས་ཚང་མཁན་མང་ཤོས་ཀྱང་ལུང་པ་དེ་ནས་བྱུང་གི་ཡོད། མང་བའི་ནང་ནས་ནུས་པ་ཡོད་མཁན་ཡང་མང་བ་བྱུང་གི་ཡོད་པ་དེའི་དཔེ་མཚོན་ཡག་ཤོས་གཅིག་ནི། བཙན་བྱོལ་ནང་གཞོན་སྐྱེས་མཐོ་སློབ་ནས་མཐར་ཕྱིན་མཁན་མང་ཤོས་དབུས་གཙང་དང་མངའ་རིས་ནས་ཡིན་པར་བརྟེན། བོད་གཞུང་གི་འགོ་དྲུང་ཆེ་ནས་བཟུང་། མཐར་ལས་བྱེད་དཀྱུས་མ་ཡན་ཆད་མང་ཆེ་བ་དབུས་གཙང་དང་མངའ་རིས་ཀྱི་མི་ཡིན་པ་རེད། དེ་བཞིན་ཨ་རི་དང་ཡུ་རོབ། ཨོ་གླིང་བཅས་ལ་གནས་སྤོས་སོང་བའི་བོད་པ་མང་ཤོས་དབུས་གཙང་དང་མངའ་རིས་ནས་ཡིན་པས། ད་ལྟའི་ཕྱི་རྒྱལ་གྱི་སྤྱི་འཐུས་མང་ཤོས་ལུང་པ་དེ་གཉིས་ཀྱི་མི་ཡིན་པ་རེད། འོན་ཏེ། ད་བར་གཞུང་ཞབས་ནང་དབུས་གཙང་དང་མངའ་རིས་ཀྱི་མི་མང་དྲགས་འདུག་ཆོལ་ཁ་གསུམ་ལ་འདྲ་མཉམ་དགོས་ཟེར་མཁན་དང་། ཕྱི་རྒྱལ་ཁག་གི་སྤྱི་འཐུས་དབུས་གཙང་དང་མངའ་རིས་མི་མང་ཤོས་རེད་འདུག་ཕྱི་རྒྱལ་སྤྱི་འཐུས་མི་དགོས་ཟེར་མཁན་བྱུང་མྱོང་མེད་པ་རེད། གལ་ཏེ། གྲོས་ཚོགས་འཚོགས་བཞིན་པའི་སྐབས་གྲོས་ཆོད་སོགས་གནད་དོན་ཐོག་ བསམ་འཆར་མཐུན་མིན་གྱི་གྲོས་ཚོགས་ལས་ཐོན་པའི་རྒྱུ་མཚན་གྱིས་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་བ་ཡིན་ན། སྤྱིར་གྲོས་གཞི་མཐུན་མིན་གྱི་གྲོས་ཚོགས་ནས་ཐོན་པ་དེ་མང་གཙོའི་ལམ་ལུགས་ཡོངས་གྲགས་ཀྱི་ལག་ལེན་ཡིན་པའི་གནད་དོན་དེར་མི་བཟོད་པ་ནི། རང་ཉིད་ལ་མང་གཙོའི་ཤེས་ཡོན་མེད་པ་དང་ཆོལ་ཞེན་ཆེ་དྲགས་པས་རེད་ལ། བྱེ་བྲག་བཙན་བྱོལ་བའི་གྲོས་ཚོགས་ནང་མཚོན་ན་གནད་དོན་དེ་འདྲ་མང་པོ་བྱུང་མྱོང་། ཟམ་གདོང་རིན་པོ་ཆེའི་བཀའ་ཁྲིའི་སྐབས་གྲོས་ཚོགས་ནས་ཐོན་མྱོང་ཡོད་པ་དང་། སྤེན་པ་ཚེ་རིང་ཚོགས་གཙོའི་སྐབས་གྲོས་ཚོགས་ནས་ཐོན་མྱོང་བ། སྤྱི་འཐུས་ཤིག་གིས་ལམ་གྲོན་གྱི་གནད་དོན་གླེང་སློང་སྐབས་ཆོལ་ཁ་གསུམ་ཆོས་བརྒྱུད་དང་བཅས་པའི་སྤྱི་འཐུས་མང་པོ་ཞིག་གྲོས་ཚོགས་ནས་ཐོན་མྱོང་བ། གནས་ཆུང་སྐུ་རྟེན་གྱི་གླེང་སློང་དོན་རྐྱེན་སྐབས་སྤྱི་འཐུས་མང་པོ་ཞིག་གྲོས་ཚོགས་ནས་ཐོན་མྱོང་ཡོད། སྐབས་དེར། ཐོན་མཁན་སྤྱི་འཐུས་མང་ཆེ་བ་དེང་སྐབས་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་མཁན་ཚོས་ཕྱོགས་ཞེན་དྲག་པོ་བྱ་སའི་སྤྱི་འཐུས་རྣམས་ཡིན་མོད། སྐབས་དེ་དག་ཏུ་སྤྱི་འཐུས་རྣམས་གྲོས་ཚོགས་ནས་ཐོན་པ་སྡུག་རུབ་དང་། ཆོལ་ཁ་དང་ཆོས་ལུགས་སྤྱི་འཐུས་མེད་པ་བཟོ་དགོས་ཟེར་མཁན་བྱུང་མ་སོང་ལ། དེ་དག་གི་བཀའ་ཁྲི་དང་ཚོགས་གཙོ་གྲོས་ཚོགས་ནས་ཐོན་པ་དེ་སྡུག་རུབ་བྱེད་མཁན་ཡང་བྱུང་མ་སོང་། གལ་ཏེ་གྲྭ་པ་ཆབ་སྲིད་ནང་ཞུགས་མི་རུང་བའི་རྒྱུ་མཚན་གྱིས་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་བ་ཡིན་ན། 1959་ལོ་དང་༸གོང་ས་མཆོག་རྒྱ་གར་དུ་གདན་འདྲེན་ཞུ་མཁན་ཆུ་སྒང་བསྟན་སྲུང་དྭང་བླངས་དམག་ནང་དང་། 1988་དང་89་ལོ་ནས་བཟུང་ད་ལྟའི་བར་རང་ལུས་མེར་སྲེག་མཚོན་པའི་བོད་རྒྱལ་ཁབ་ཀྱི་ཆེད་དུ་ཞི་དྲག་གཉིས་ཀྱི་སྒོ་ནས་དགྲ་ལ་ཕར་རྒོལ་བཟོ་མཁན་མང་ཤོས་གྲྭ་བཙུན་ཡིན་པས་འདས་ཟིན་པ་དང་། ད་ལྟ་འཚོ་བཞིན་པའི་དཔའ་བོ་ཁོང་རྣམ་པས་བསྟན་སྲིད་དོན་དུ་གནང་བཞག་པ་དེ་ཚོ་ཡང་འགྲིག་གི་མ་རེད་ཟེར་རྒྱུ་ཡིན་ནམ། ད་རུང་ཡ་མཚན་པའི་གནས་ཚུལ་ཞིག་ཡོད་པ་ནི། དེང་སྐབས་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་མཁན་གྲོས་ཚོགས་ཕྱི་ནང་གཉིས་ཀྱི་མི་རྣམས་ནི་ཇོ་ནང་སྤྱི་འཐུས་དགོས་ཟེར་མཁན་ཤ་སྟག་ཡིན་པ་དེ་རེད། སྐད་ཆའི་སྔ་ཕྱི་དང་ནམ་རྒྱུན་སྤྱི་ཚོགས་ནང་ལས་སྟངས་ཚང་མ་ལས་ཕྱོགས་ཞེན་དྲག་པོ་མངོན་ཡང་རུང་། མི་གཞན་ལ་དྲང་པོ་མི་འདུག་ཅེས་སྐད་རྒྱབ་བཞིན་པ་རེད། བཙན་བྱོལ་གཞུང་དང་གྲོས་ཚོགས་ནི་རྒྱ་གར་བོད་རིགས་ཚོགས་པ་ཞིག་མ་ཡིན་པར། རྒྱལ་ས་ལྷ་སར་ཡོད་པའི་ཆོལ་གསུམ་ཆོས་བརྒྱུད་དང་བཅས་པའི་གཞུང་དེ་རྒྱ་གར་དུ་སྤོས་པའི་གཞུང་དེ་རེད། གཞུང་དེས་གཞིས་བཞུགས་བོད་པ་ཚང་མའི་སྐུ་ཚབ་བྱས་ནས་འཛམ་བུ་གླིང་གང་ས་ནས་སྐྱོབ་གསོ་ཞལ་འདེབས་ཟ་བཞིན་པ་ལྟར། བཙན་བྱོལ་ནང་གི་མི་འབོར་མང་ཉུང་ཙམ་ལ་མ་ལྟོས་པར་གཞིས་བྱེས་གཉིས་ཀྱི་ཆོལ་ཁ་དང་ཆོས་བརྒྱུད་གཉིས་ཀར་གདན་ཐོབ་འདྲ་མཉམ་གྱི་ཐོབ་ཐང་སྤྲད་དགོས་པ་ཡིན། དེ་བཞིན་སྤྱི་འཐུས་ནི་གཞིས་བྱེས་བོད་མི་ཡོངས་ཀྱི་ངོ་ཚབ་ཡིན་པས། སྤྱི་འཐུས་ནི་ངེས་པར་དུ་གཞིས་བྱེས་བོད་པ་ཚོའི་སྐུ་ཚབ་མཚོན་ཐུབ་པ་དགོས། ཞེས་དང་། ལྷག་པར་དུ་གཞིས་ལུས་བོད་ཀྱི་སྤྱི་ཚོགས་ནང་ལ་མཚོན་ན། ཆོལ་ཁའི་འདུ་ཤེས་ཡོད་མཁན་ཧ་ལམ་མེད་པ་འདྲ་བ་ཡིན། དེ་ལས་ལྡོག་སྟེ་རང་ཉིད་ཆོས་བརྒྱུད་ག་གེ་མོ་ཡིན་པའི་འདུ་ཤེས་ཤིན་ཏུ་ཆེ་བས། ཆོལ་ཁའི་སྤྱི་འཐུས་ལས་ཆོས་བརྒྱུད་སྤྱི་འཐུས་ཀྱིས་བོད་མིའི་ངོ་ཚབ་མཚོན་ཤས་ཆེ་བ་ཡིན། གཞན་ཡང་༸གོང་ས་མཆོག་གིས་ཆོས་བརྒྱུད་སྤྱི་འཐུས་ཀྱི་ལམ་ལུགས་ཆེད་དུ་བཟོས་གནང་བ་སོགས་གང་གི་ཐད་ནས་ཆོས་བརྒྱུད་སྤྱི་འཐུས་གལ་ཆེ་བ་ཡིན་པའི་གནད་དོན་ཧ་ཅང་མང་། ཅི་སྟེ་ཡིན་གཅིག་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་དགོས་པ་སོགས་ཀྱིས་མཚོན་པའི་ཆོས་སྲིད་གཉིས་ཁ་ཁ་སོ་སོ་བཟོ་དགོས་ན། གོང་ཞུས་ལྟར་ཆོས་རིག་བཀའ་བློན་དང་ཆོས་རིག་ལས་ཁུངས་སོགས་གནད་དོན་མང་པོ་ཞིག་ལ་འགྱུར་བ་གཏོང་དགོས་པ་ཆགས་འགྲོ་བས། གནད་དོན་དེ་རྙོག་འཛིང་ཧ་ཅང་ཆེན་པོ་ཞིག་ཆགས་རྒྱུ་ཡིན་པ་མ་ཟད། དེ་ལྟར་བཙན་བྱོལ་བའི་སྤྱི་ཚོགས་ནང་སེར་མོ་བའི་སྡེ་ལ་ནུས་པ་གང་ཡང་མེད་པ་བཟོས་ན། ཆོས་བརྒྱུད་ཁག་དང་༸གོང་ས་མཆོག་གིས་གཙོས་པའི་བླ་ཆེན་རྣམ་པའི་སྣེ་ཁྲིད་དང་རོགས་རིས་ལ་མ་ལྟོས་པར་བཙན་བྱོལ་བའི་སྤྱི་ཚོགས་འཚོ་གནས་དང་གོམ་པ་རྒྱབ་ཐུབ་ཀྱི་རེད་དམ། ཆོས་བརྒྱུད་ཁག་དང་༸གོང་ས་མཆོག་གིས་གཙོས་པའི་ཆོས་བརྒྱུད་རྣམས་ཀྱི་བླ་ཆེན་རྣམ་པའི་ནུས་པ་ལ་མ་བརྟེན་པར། གཞིས་བྱེས་བློ་སེམས་གཅིག་ཏུ་མཐུན་པའི་བཙན་བྱོལ་གཞུང་དེ་མུ་མཐུད་གནས་ཐུབ་ཀྱི་རེད་དམ། མདོར་ན། རྒྱ་གཞུང་གིས་རྒྱལ་གཅེས་ཆོས་གཅེས་ཟེར་བའི་ཁ་བྱང་འོག་བོད་ཀྱི་ཆོས་དང་རིག་གཞུང་གི་འབྱུང་གནས་བླ་མ་དང་གྲྭ་པ་ཚོར་འཐབ་འཛིང་དང་རྡུང་རྡེག་བཙོན་འཇུག་བྱེད་བཞིན་པ་ལྟར། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཆོལ་ཁ་དང་ལུང་ཚན་དཔུང་སྒྲིག་གི་དར་ཆ་ཁུར་ནས་བོད་ཀྱི་ཆོས་དང་རིག་གནས་ཀྱི་སྲོག་རྩ་འཛིན་མཁན་དང་། བོད་ཀྱི་རྩ་དོན་འཐབ་རྩོད་ཆེད་ཡོད་ཚད་བློས་བཏང་དང་གཏོང་བཞིན་པའི་བླ་མ་དང་གྲྭ་པ་ཚོར་ཐབས་སྣ་ཚོགས་གཏོང་ནས་མ་ཉེས་ཁ་གཡོག་དང་གཞི་རྩ་མེད་པའི་ངན་སྨྲས་སྣ་ཚོགས་བཟོས་ཏེ་དམའ་ཕབ་ཐབས་བྱེད་བཞིན་པའི་རྒྱབ་ལྗོངས་ལ་དོགས་ཟོན་བྱ་རྒྱུ་ཤིན་ཏུ་གལ་ཆེ་བ་འདུག་ཅེས་ནན་བརྗོད་མཛད་བཞག་རྩོམ་ཡིག་སྒྲོག་སྦྱང་ཞུས་ཚར། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྐབས་དོན་ལས་རིམ་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།